ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ཡང་ཁྱེད་རང་ཚོ་དེ་རིང་ཡང་ཅིག་ཨན་བོག་སིང་ཅིག་བྱེད་དགོས་བསམ་ཞིག་ཁྱེད་རང་ཚོ་ཐམ་ནེལ་མཐོང་བ་དང་ཧ་གོ་ཡོད་ཀྱི་རེད། ད་དེ་ཨན་བོག་སིང་དེ་ག་རང་རེད། སྦག་སྦག་དང་སྨྱོན་ནས་ངས་ཁྱེད་རང་ཚོ་སྟོན་ཚར་བ་བྱས། ཨ་ནི་ད་མཉམ་དུ་དེ་ཅ་ལག་དེ་འདྲ་མང་པོ་ཉོས་ཡོད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨ་མ་ཅ་ལག་ཡོང་ཉོས་ཡོད་ར། ད་འདི་གང་འཚམ་དེ་ཅ་ལག་འདི་གང་འཚམ་དེ་ག་ལ་བེད་སྤྱོད་ལབ་ན་དེ་སྦག་སྦག་དེ་ལ་བེད་སྤྱོད་རེད། སྦག་སྦག་མཉམ་དུ་བྱས། མཉམ་དུ་ང་བི་ཌིའོ་བཟོས་ར། སྦག་སྦག་བཏང་ནས་ང་བི་ཌིའོ་བཟོས་ར། དུ་དུ་བེད་སྤྱོད་ད་དེ་ཚོ་གང་ཚ་སྦག་སྦག་གཅིག་པུ་ཉོ་ཉོ་ཡ་གཅིག་པུ་མར་ཞིག་ར་འགྲོ་སོང་ཞུ་དུས་ད། ང་ཚོ་ཡུ་ཊུབ་བཟོས་མེད་ན་ད་འགྲིག་ས་རེད། ད་ག་མི་འདུག་འགྲིག་ས་རེད་ཡ། ང་ཚོ་དམིགས་བསལ་ཡུ་ཊུབ་ཏུ་བཟོས་མེད་ན་མི་འདི་འདྲའི་ཅ་ལག་ཐོལ་བ་དེ་མང་པོ་ཞིག་ར་དགོས་མ་རེད། ད་ད་ལྟ་ང་ཡུ་ཊུབ་བཟོས་དུས་ང་ག་བ་འགྲོ་ན་ངེད་ཀྱི་བི་ཌིའོ་རྒྱག་གི་ཡོད་དུས་མི་འདི་ཁྱོད་ཚོ་ལ་ངས་སྟོན་གོ་ར། འོ་དུ་དུ་མི་འདི་དེ་ནི་ཅ་ལག་ཞུ་མང་པོ་ཞིག་ཉོ་དགོས་འདུག་ར། ཨ་ནི་ཅ་ལག་དེ་ཚོའི་གོང་དཔེ་ཆེན་པོ་ཞུ་འདུག་ར། འོ་དེ་གི་ད་ངས་ཁྱོད་ཚོ་སྟོན་དགོས་བསམ་ངས་ག་རེ་ག་རེ་ཉོས་མེད་ར། དང་པོ། དང་ཤོས་ང་འདི་སྟོན་ཡིན་ར། ད་ལྟ་ངེད་ཀྱི་འདི་ནང་ལ་ངེད་ཀྱི་མའིག་གར་མེད་ར། ད་ལྟ་ངས་མའིག་གར་མེད་དེ་གོ་པྲོ་10་ཁོ་རང་ཅིག་སྐྱེས་རེད་ཡོ། ད་ངེད་ཀྱི་ད་ལྟ་དེ་ལ་ངེད་ཀྱི་མའིག་ཅིག་ཉོས་ཡོད་ར། དེ་ནང་ལོགས་ལ་གོ་པྲོ་ནམ་རྒྱུན་ང་སྦག་སྦག་བཏང་འགྲོ་དུས་གོ་ལ་ཧེལ་མེཊ་མདུན་ལ་འདི་ཅིག་གོ་པྲོ་གར་བྱས། འདི་བ་ལ་མའིག་ཅིག་ག་རེ་ཡོད་ཅིག་རེད། ཨེ་ཌེབ་ཊར་ཅིག་ཡོད་རེད། འོ་དེ་ཉོས། གོང་ཆེན་པོ་ཞུ་རེད། འོ་དེ་བྱས་ཨ་ནི་ནང་ལོགས་ལ་མའིག་ཅིག་ཡོད་རེད། ད་འོ་དེ་འདྲ་ཞིག་ཉོས་རེད། ད་དང་པོ་ངས་འོ་དེ་ཅིག་ཁྱོད་ཚོ་ལ་སྟོན། ཨན་བོག་སིང་ཅིག་ཕྱིན། ཨ་ནི་འདི་ནེག་སི་འོ་དེ་མའིག་དེ་བརྒྱུད་ནས་ངས་ཁྱོད་ཚོ་མི་སྐད་བཤད་འོ་ར། འོ་དེ་སྐད་ཆ་ག་འདྲའི་གོ་འདུག་མི་འདུག་ཁྱོད་རང་ཚོ་ཡག་པོ་ཞིག་ལྟ་རོགས་ཞིག་ད་ང་རྩ་ལ་བསྡད་ནས་སྐད་བཤད་དོ། ད་རྗེས་ལ་ངས་འདི་གར་གྱི་རོ་ལྟར་གྱི་འགྲོ་བརྗོད་རེད། ང་འདི་གམ་སུ་བ་དུ་ལི་རོ། དེ་རིང་ཁྱོད་རང་ཚོ་སྐད་ཡོད་ཡག་པོ་གོ་ར། དང་པོ་ངས་འདི་སྟོན་ཁྱོད་ཚོ་ལ་ར། དང་པོ་འདི་སྟོན་འདི། བ་ཡོ་མའིག་ལབ་ཞིག་ཏོ། བོ་ཡ་མའིག་འདི་ཉོས་དུས་སྒོར་མོ་600་ག་ཚོད་ཅིག་རེད། འདི་ད་ང་དེ་དམ་ས་ལ་པ་རུ་དེ་ལ་རག་སོང་ར། ལམ་ཁ་དེ་ལ་བོ་ཡ་མའིག་ལབ། དེ་འདྲ་བོ་ཡ་མའིག་ལབ། ད་ཁྱོད་ཚོ་དེ་ག་འདྲའི་རོ་བྱས་ན་བསམ་ལ། འདྲ་སྟེ་དེ་འདྲའི་རོ་བྱས་ཏེ། ཨ་ཁོ་ར་དེ་ལ་གར་ཨ་སྐད་བཤད་ཆོག་དེ་ལ་ཨོན་ཨོཕ་དེ་ལ་ཡོད་རེད། འདི་གོ་པྲོ་ནང་བཙུགས་ཡོད། འདི་བཙུགས་ཡ་ཆེད་དུ་མི་འདི་ཨེ་ཌེབ་ཊར་ཅིག་ཉོ། ད་འདི་མའིག་དང་གོ་པྲོ་མཉམ་དུ་ཇོ་ཡིན་བྱ་ཡ་ཆེད་དུ་ཨེ་ཌེབ་ཊར་ཅིག་ཉོ། དེ་ད་སྒོར་མོ་650་ཙམ་ཅིག་རེད། ཨེ་ཌེབ་ཊར་འདི་ཉོ་ཡ་ལ་མི་འདི་འོ་འདི་ཡང་གོང་ཆེན་པོ་རེད་ཞེས་བསྟན་ཡོང་། འདི་ནང་ལ་ཡོད་རེད་ཀྱི། འདི་ནང་ཡོད་ད་འགྲོ་མི་འདི་འདི་ནང་འཇུག་སྒོ་ཚོགས་ཞུ་ཞུ་དུ་ར། འདི་ཡང་ཅ་ལག་ངས་ང་ར་ལྟ་བ་ར། འདི་ནང་ཡོད་ས་འདུག་ལྟ་ར། ད་འདི་ང་ཁ་མ་ནས་ཉོ་དགོས་བསམ་དུས་འདི་ཡོད། ག་ལ་ན་ང་ཚོ་སྦག་སྦག་བཏང་འགྲོ་དུས་ག་ལ་དམིགས་བསལ་སྦག་སྦག་བཏང་འགྲོ་དུས་ག་ལ་མི་འདི་གོ་པྲོ་འདུག་ཁ་ལ་སྒར་གྱི་འདུག་ཧེལ་མེཊ་མདུན་ལ། ཨ་ནི་སྐད་ཡག་པོ་གོ་གི་མ་རེད། ད་ང་ཚོ་འདི་ཉོས་བྱས་ནི་ད་ལྟ་བོ་ཡ་མའིག་ལབ་ཞིག་འདུག་འོ་འདི་ཡིན་ན་ག་ཡོད་ལབ་ན། ནང་ལོགས་སྐད་ཤེས་རོགས་སྐད་ཡོད་གཙང་མ་གོ། ཁྱོད་རང་ཚོའི་རྗེས་ལ་ལྟ་དུས་ག་ལ་དཔེ་ཡག་པོ་འདུག་སྐད་དཔེ་ཡག་པོ་མེན། བི་ཌིའོ་ཀོ་ལི་ཊི་བྱས་མཉམ་དུ་བོ་ཡི་སི་ཀོ་ལི་ཊི་དེ་very very important ལབ་ཆོག་དེ་རེད། ད་འདི་ཁོ་ར་སྒོར་མོ་ཨ་ཙིར་བཞག་ཨོ་ལེ་འདི་ལ་སྒོར་མོ་4800་རེད། འདི་ཆུང་ཆུང་དེ་ལ་སྒོར་མོ་4800། ཨོན་ལའིན་ང་ཡིན་པ་དེ་ཚོ་གང་ཟག་ང་ལྡི་ལི་འགྲོ་སོང་དུས་དུས་ཅ་ལག་གང་ཟག་ཡོད་བི་ལ་ལེར། ང་ལྡི་ལི་ཡོད་དུས་ཅ་ལག་གང་ཟག་བི་ལ་ལེར། ད་ལོ་ཆུང་ཚོ་སྒོར་མོ་4800་ག་ལ་སྤྲད་རེད། ག་སྤྲད་ཡིན་མེད་ཅོ། 4800་འདི་ལ་སྤྲད་རེད། སྒོར་མོ་4800་འདི་ལ་སྤྲད། སྒོར་མོ་4800། ད་འདིར་སྒོར་མོ་4800་ཁྱོད་ཚོ་དེ་གོ་པྲོ་བ་ཅི། ཨང་ཟ། ད་འདི་གར་གོ། ད་འདི་གོ་པྲོ་གི་བ་ལ་གར། ཨ་ནི་འདི་ནེག་སི་ད་བོ་ཡ་མའིག་ཅིག་འདུག་འོ་འདི་གར་རོ། ཨ་ནི་ཧེལ་མེཊ་ནང་ལོགས་ཡར་བླུགས། ཨ་ནི་སྐད་ཆ་འདྲ་པོ་གོ། ད་ངས་འདི་གཅིག་གར་སྟོན་གོ་ར་ཁྱོད་ཚོ། མོ་ཊོ་བི་ལོག་གིང་བྱས་ན་འདི་དཔེ་གལ་ཆེན་པོ་འདུག་ཁྱོད་ཚོ། འདི་དེ་བླུགས་རོ། འདི་དེ་བླུགས། འདི་ཞིག་འདུག་གོ་པྲོ་ལ་ཡར་བཙུགས་པས། ད་ངས་འདི་གཅིག་བླུགས་ནས་ཁྱོད་ཚོ་སྐད་ཆ་བཤད་གོ་ར། སྐད་ག་འདྲ་གོ་འདོད་ད། ཨོ་ཁེ། ད་ཁྱོད་ཚོ་འདི་ལྟ་དུ་རོ། ད་ལྟ་ངས་ཀྱི་འདི་ག་རེ་གང་ཡིན་གོ། མའིག་བོ་ཡ་འདི་བྱས། ཨེ་ཌེབ་ཊར་འདི་བྱས། ཨ་ནི་གོ་པྲོ་ལ་ག་རེ་རོ། འདི་གོ་པྲོ་ལ་ག་རེ་ཆུ་དེ་མི་དེ་ཡང་འདི་སྐོར་ད། ངས་གོ་པྲོ་སྒང་ལ་ཤུབས་ཅིག་གཡོགས་བཞག་རེད། འོ་འདི་ཁོ་ར་ཅིག་དགོས་རེད། འོ་འདི་ངས་ཉོས་བཞག་རོ། འོ་འདི་ཁྱོད་ཚོ་ངས་ཏིས་ཅིག་སྟོན་དགོས་རོ། འོ་འདི་རེ་རེ་ཡིན་གཅིག་མིན་གཅིག་འོ་འདི་དགོས་རེད། ད་དེ་ཁྱོད་ཚོ་འདི་ངས་ཅིག་སྐད་འདི་ག་འདྲ་ཡིན་ན་གོ་གི་ཡོད་ན་མེད་ན་ག་འདྲ་རེད་ཅིག་ལྟ་དགོས་རོ། སྐད་འོད་གཙང་མ་སླེབས་ཡོད་དོ། I hope ཁྱོད་ཚོ་སྐད་གཙང་མ་སླེབས་ཡོད་རེ་བ་ཡོད། ང་ད་དེ་གར་ཤོག་ར། ཨོ་ཁེ། ད་ཚོ་ཁྱོད་སྐད་གཙང་མ་འདུག་མི་འདུག་ཡ། ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད་ག་འདྲ་འདུག་ར། ད་ངས་འདི་གར་འདུག་ད་ང་འདི་གར་བ་ཡིན་ན་ང་འདི་ལྟར་གྱི་རིང་པོ་ཞུ་ཡོད་རེད་ཡ། ད་འདི་རྗེས་ལ་ཧེལ་མེཊ་ནང་བླུགས་འདུག་ག་ལ་མིན་ལྟར་གྱི་པུ་ར་ཚུར་ཅུ་རི་ཅར་ནས་ནང་ལོགས་བླུགས་ཤར། ཨན་བོག་སིང་། མོ་ཊོ་ཌེ་ཀོར་ནས་ཉོ་རྒྱུར་ཤར་རོགས་ངེད་ཀྱི། འདི་རྐང་པ་བཞག་ས་རུ་སྦྱིན་བསམ་སོང་ད་ང་ཌའུཊ་ལ་ཡ། Let's see, you know. འཇུག་སྒོ་ཞུ་འདི་ཅག་དེ། འདི་ངར་ད་དེ་ཚོ་དཔེ་གལ་ཆེན་པོ་རེད་ད་ཁྱོད་རང་། འཇུག་སྒོ་ལ་ཁོང་ཚོ་ད་འདི་མི་འདི་ག་གར་བེད་སྤྱོད་གནང་ནས་ཁྱོད་ཚོ་སྟོན་ར། ད་འདི་ཡོད་འདིར་དེ་ཡིན་སྦག་སྦག་འདུག་སྟ། ང་ཚོ་རྐང་པ་བཞག་ས་བསྡད་དོ། ད་འདི་ལ་ཁ་ཆེ་རེད། འདི་རྒྱབ་ལོགས་འདི་ངའི་རྐང་པ་བཞག་ས་རེད། སོ་ང་ཚོ་བ་ཅིག་སའི་ལེན་སར་འདི་ཡ་ཏིས་བཀྱག་ཤོར། གཉིས་ཆ་ག་ཅིག་ཡ་བཀྱག་ཤོར་ཡ། ཐོག་ཡོད་ཡ་ཡ། ནི་འོ་དུ་དུ་སའི་ལེན་སར་གཉིས་ཡོད་ར། དེ་ལ་རྐང་པ་བཞག་ངེས་ཤིག་དོ། ཨ་འདྲ་ཞིག་འདི། རྐང་པ་འདུག་བཞག་ཡོད་དོ། ད་ང་ཚོ་ཏང་རྒྱབ་ལོགས་དེ་ངས་བཅོས་ར། ད་ཙམ་ཙམ་དྲན་པ་བརྗེད་འགྲོ། ད་རྐང་པ་བེད་དེ་ང་འགྲོ་ཡིན་ན་ཐུག་གུར་ད་ཨེ་ནི་དེ་ད་དེ་ཐུག་གུ་དོག་ཁྱོད་ཚོ་དེ། འདི་ག་ཅི་ན་སའི་ལེན་སར་ཚ་བོ་བྱེད་དུས་ག་ལ་སོལ་གང་ཚ་ཟད་འགྲོ་ཧ་གོ། སོལ་གང་ཚ་ལྕགས་དེ་སའི་ལེན་སར་ཚ་བོ་ཐུག་ར་འཕྲོ་བརླག་འགྲོ་རུ་སོལ་གང་ཚ། ད་འདི་ག་ཅི་རེད་རྗེས་ལ་ཨེ་འདྲ་བཞིན་ག་རེ་ར། ད་འདི་ཨེ་འདྲ་འགྲོ་བཞིན་ག་རེ་ར། ད་འདི་བ་ལ་ཨེ་འདྲ་འགྲོ་བཞིན་ག་རེ་ར། ཡ་ཨེ་འདྲ་བཞིན་གར། ད་ཡིན་དེ་རྐང་པ་བཞག་ར་རྒྱབ་ཞུ་དོ། འདི་དེ་ལ་འདི་ཡིར་དེ་ཨེ་ར། མཐོང་སོང་ཨ། ད་འདི་སའི་ལེན་སར་ལ་སྐྲ་ཆག་གི་མ་རེད། འོང་དེ་བཞིན་ཉོ་རྒྱུ་རེད། 1000་སྒང་ལ་ཡིན་ན་གི་2000་སྒང་ལ་རེད། ཨེ་འདྲ་རོ་ཅི་རེད་དེ། ཁ་སང་ངས་འདི་ཉོས་རེད། མོ་ཊ་ཊོག་མོ་ཊ་ཊོག་ག་ཅི། སྦག་སྦག་མཉམ་དུ་རག་གི་མ་རེད་ད་འདི་ཡོད་ཨ། སྦག་སྦག་མཉམ་དུ་གཞན་པ་ཅིག་རག་གི་འདུག་ར། འོ་དེ་ངས་ལེན་མེད་ཨ། འདི་ཉོས་ཡིན། ངས་མོ་ཊ་ཊོག་ཉོས་ཡིན། འདི་རེད། བའིག་ལེག་གཱར་ཌི་ལབ་རོ། ལེག་གཱར་ཌི་རེད། ཨིན་ཇིན་གཱར་ཌི་གཉིས་ཆར་ད་དེ། འདི་ཡག་པོ། འདི་ཨིན་ཇིན་བཀག་རེད། རྐང་པ་བཀག་རེད་རོ། ཨོ་ཁེ། ད་ངས་ཁྱོད་ཚོ་ལ་འདི་ད་འདི་གོ་པྲོ་འདི་འདི་ག་ལ་ག་རེ་འདི་རེད། ཧེལ་མེཊ་གང་ལ་ག་རེ། ད་ངས་ཀྱི་ད་ལྟ་ཅ་ལག་འདི་ཚོ་ནང་ལོགས་ནས་ད་གོང་ཆེ་ཤོས་ཅ་ལག་ངས་འདི་ལ་སྤྲད་པ། དེ་ལ། ཧེལ་མེཊ་འདི་ལ། ད་ཁ་སང་ཁྱོད་རང་ཚོ་ངེད་ཀྱི་བི་ཌིའོ་ནང་མཐོང་ཡོད་ཀྱི་རེད། ཧེལ་མེཊ་ག་པར་ཉོས་ཡོད་མེད། ངས་ཁྱོད་རང་ཚོ་བི་ཌིའོ་བི་སྟོན་སོང་། ངས་ཁྱོད་རང་ཚོ་ད་ཁྱུག་ཅིག་སྟོན་བཞག་ར། འདི་རེ་ཊོ་ཨེག་ཛོ་ཨེག་ཛོར་རེད་དོ། ཨེག་ཛོར། ཡིན་ནའི་ཅ་ལག་ད་ཇེ་ནན་རེད་ད། ཡིན་ནའི་ཁོ་ཚོ་བོག་སི་ལ་ཡང་ཞེ་དྲག་འདི་དོ་སྣང་ཆེ་ཡོད་ས་མ་རེད། This is something different. ཨེག་ཛོར་ག་ཅིག་ཀམ་པ་ནི་རེད། རེ་ཊོ་ཨོན་ལའིན་ནང་ལོགས་ལ་སྒོར་མོ་6992་སྟོན་གྱི་འདུག་ར། ཨ་ནི་ང་ལ་ཁ་སང་ངས་འགྲོ་བཟོ་བ་ཕ་ལ་ཀ་རོར་བག་དེ་ལ་སྒོར་མོ་ཨ་ཙི་རག་སོང་ལབ་ན་འོ་དེ་ལ། ཝེར་ཧའུ་སི་རེད་དོ། འོ་དེར་སྒོར་མོ་ཨ་ཙི་རག་སོང་ན་སྒོར་མོ་5600་ཅིག་རག་ས། བསམ་བློ་དང་སྒོར་མོ་ག་ཚོད་ཁྱད་པར་འགྲོ། འོ་འདི་ལོག་ད་ང་ཚོ་ཁ་སང་ཉོ་ག་འགྲོ་ས་ཞིག་ཏོ། ཨེ་ཌེ་རེ་སི་དེ་ཚང་མ་མཐོང་སོང་། གལ་སྲིད་ཁྱོད་ཚོ་འགྲོ་དགོས་ཡོད་ན་ཉོ་ཡ་ཡིན་ན་ཁོང་ཚོ་ནས་ཉོ་ག་བཅུག་རོགས། དཔེ་གོང་ཁེ་བོ་རག་གི་འདུག་ཡིན་ན་ཡང་ནེ་གོ་ཤི་ཨེཊ་ཡག་པོ་བྱེད་དགོས་རེད་ད། སྐད་ཆ་ཡག་པོ་བཤད་དགོས་རེད་ད། ཨ་ནི་དེ་འདི་ཉོས་ངས་ཨིན་ཊར་ཀོམ། ཨིན་ཊར་ཀོམ་བོག་སི་དེ་འདྲས། ཨིན་ཊར་ཀོམ་ནང་ན་འདིར་ད་ཁྱོད་ཚོ་ཁ་སང་ངའི་བི་ལོག་ནང་ལ་ངས་འགྲེལ་བཤད་རྒྱག་ཚར་ཡོད་ཀྱི་རེད་ར། བག་ས་དེ་འདྲས་འགྲོ་ཞིག་འདུག་དེ་འདྲས་འགྲོ་ནང་འདི་ནང་ལོགས་ལ་ཕོན་ནང་སྐད་བཤད་ཡོད་རེད། ཕོན་སླེབས་ན་ཕོན་བྱ་ཡོད་རེད། སྐད་བཤད་ཡོད་རེད། གཞས་པའི་ཉན་ཡོད་རེད་ར། ཕོན་ནང་ཀ་ནེག་བླུ་ཊུཐ་ཀ་ནེག་བྱས་ནས། ཨ་ནི་འདི་མཉམ་དུ་གཅིག་ང་ཚོ་རོགས་པ་གཅིག་ཏུ་རྒྱལ་མཚན་གྱིས་ཉོས་སོང་། འོ་འདིར་གཅིག་པ་གཅིག་ཡོད། ང་གཉིས་ཡར་མར་སྦག་སྦག་བཏང་འགྲོ་དུས་དུས་ག་ལ་ང་གཉིས་ཕར་ཚུར་སྐད་ཆ་བཤད་ཡོད་རེད་ཡ། སྐད་ཆ་བཤད་ག་པར་མར་ལམ་ཁ་དེ་འདྲས་རེད་ཤག་ས་འདུག་དེ་ག་ཡིན་གོ་འདམ་བག་འདུག་ལབ་ཡ་དེ་འདྲ་ཡོད་ར། ད་འོ་དེ་ཚོ་འགྲོ་བཞིན་སྐད་བཤད་བཤད་འགྲོ་ཡ་རེད། མི་ཊར་800་ཅིག་འགྲོ་ཡ་རེད་ལ། མི་ཊར་800་བརྒལ་ཡོད་ན་ཡང་སྐད་བཤད་འདུག་ར། གཅིག་ག་འདི་འོ་འདི་རེད། ཨིན་ཊར་ནེཊ་དགོས་མ་རེད། ཨ་ནི་མཉམ་དུ་འདི་དགོས་མ་རེད། ག་རེ། Phone and phone line དེ་འདྲ་ཡོད་ཡང་ཚོ་སིག་ནལ་འདུག་མི་འདུག་ལབ་སྟེ་འབྲེལ་བ་རེད་མ། འདི་ག་པར་ཡིན་ནའི་འགྲོ་ཡ་ལ་དྭགས་ད་ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་སྐད་ཆ་བཤད་ཡ་ད་དེ། འདི་ལ་ང་ཚོ་སྒོར་མོ་ཨོན་ལའིན་ལ་སྒོར་མོ་3500་ཞིག་སྟོན་གྱི་འདུག་བསམ་སོང་། ང་ཚོ་སྒོར་མོ་3000་ལ་རག 3000་ལ། ད་འདི་ངས་ཡོད་ནའོ་འགྲོ་སྐོར་ད་ཁ་སྐོར་དཔེ་མ་ད་ངས། འདི་ཀམ་པ་ནི་ག་རེ། ཝེ་ཊ་ར་ལ། ཝེ་ཊ་ར་ལ་ཨོན་ལའིན་ནས་ང་སྐྱོར་རེད་ཡ། ཝེ་ཊ་ར་ལ་ཁྱོད་ཚོ་ཞིག་ལྟ་བ་ཡིན་ན། འདི་སེ་ཌལ་བེག་རེད། འདི་ག་རེ་ལབ་ན། ང་ཚོ་བའིག་བཏང་འགྲོ་ཐག་རིང་པོ་འགྲོ་དགོས་བསམ་འདུག་ག་ལ། ང་ཚོ་བའིག་ལ་ཅ་ལག་བཞག་ས་དམིགས་བསལ་ཡག་པོ་ཡོད་མ་རེད། དེ་ཕྱིན་ནས་ང་ཚོ་གི་དེ་ལ་ཡོད་བའིག་དེ་ལ་འདི་ལི་རེད། བེག་ཆུང་བ་གཅིག་ཆུང་བ་གཅིག་ལི་རེད། ཨེ་རེད་ཕྱིན་ནས་སྐྱོན་ཡ་རེད། ད་ངས་ཁྱོད་རང་ཚོ་སྐྱོན་སྟོན་འོ་ར། འདི་གང་ཚ་ཝ་ཊར་པུ་རུཕ་རེད། ནང་ལོགས་ཅ་ལག་ཡོད་ཡག་པོ་ཤོང་གི་འདུག་ཕལ་ཆེར་ག་ཚོད་ལ་ལི་ཊར་མང་པོ་ཞེ་པོ་ཅིག་རེད་ཤག་ད་དེ་ཡོད། ཁ་ཕྱེ་ནས་སྟོན་འོ་ད། དེ་ལས་སྒོར་མོ་ཨ་ཙི་སྤྲད་འདོད་ཡིན་ཏོག་ཡིན་ཚོ། དེ་ལ་ངེད་ཀྱི་སྒོར་མོ་4500་རེད། སྒོར་མོ་4500་རེད། ཝའོ། ཀོན་ཌོར་རེད་ཤག་དེ། འདིར་དེ་བེག་ཚ་བོ་འདུག་མི་འདུག་ཝེ་ཊ་ར་ལའི་ཀམ་པ་ནི་རེད་ད་ཁྱོད་ཚོ་དེ། ད་ཅ་ལག་བཞག་དེ་གཅིག་དེ་དོ། དེ་ནང་ལོགས་ག་ཡག་པོ་ལ་དེ་ནང་ལོགས་གང་ཚ་ཝ་ཊར་པུ་རུཕ་རེད་ད་དེ། དུང་ད་ཅ་ལག་ག་འདྲ་ཡག་པོ་ཤོང་ཡ་རེད། དེ་ལ་ག་ཡ་རེད། ད་དུང་འདི་ག་ལ་ཝ་ཊར་པུ་རུཕ་ག་ཅིག་དམིགས་བསལ་ད་དུང་འདི་གང་ལ་ཡོད་ཤུབས་ཡོད་རྒྱུ། ང་ཚོ་ད་དེ་དེ་འདྲ་བྱ་ཡ་དེ་ཁྱོད་ཚོ་ཡིན་ཏེ། ནི་ཤར། འདི་ཕྱིན། ཨ་མ་འཇུ་གོ་ལ་འདུག་ཤར་ཏེ། ཧོ་ས། དེ། ད་ཅི་ངས་ལབ་སོང་། བའིག་དེ་འདུག་ཕྱིན་ཤར་རེད་ཏེ་ཅ་ལག་བླུགས་ནས་ཤར། ཅ་ལག་ཤོང་ཚད་ཞུ་འདུག་ད་དེ་ཤོང་ཚད་ད་དེ། ནང་ལོགས་ང་ཚོ་ཝ་ཊར་པུ་རུཕ་ག་ཅིག་དེ་རེད་ད། དེ་གང་ཚ་ཝ་ཊར་པུ་རུཕ་རེད། སེམས་ཁྲལ་ཡོད་མ་རེད་ད། ཅ་ལག་རློན་པ་ཆགས་ཡ་ཅང་སོར་ཡོད་མ་རེད་ཡ། ཝེ་ཊ་ར་ཀམ་པ་ནི་ཧོང་ད་དེ། དེ་ད་ད་འདྲ་མཐོང་དགོས་ད་སྙིང་རྗེ་མ་འདྲ་ད། ད་དེ་རྗེས་ལ་ཁྱོད་རང་ཚོ་སེ་ཊིང་ཡག་པོ་བྱེད་དགོས་དེ་ཚོ་ཡ། ད་འདུག་སྤྱི་མ་ལ་བེལ་གཉིས་དོ་སེ་ཊིང་ཡག་པོ་བྱེད། ཁྱོད་སིང་གལ་མེན་འགྲོ་ཡ་ཡོད་ན་ད་མི་གཅིག་འགྲོ་ཡ་ཡོད་ན་ར་དེ་ཏག་ཏག་བཞག་ན་འགྲིག་གོ། ང་ཚོ་རྐུབ་སྟེགས་བཞག་ར་དེ་སྟོང་པ་ཏག་ཏག་བཞག་ན་འགྲིག་གོ། ད་མི་གཉིས་འགྲོ་དུས། དེ་ལ་རྐང་པ་བཞག་ས་ལིག་མ་རེད། མཐོང་ད་བེག་དེ་ལིག་ད་རྐང་པ་བཞག་ས་དེ་ལིག་ད་རྒྱབ་ལོགས་དེ། ད་རྐང་པ་བཞག་ས་ར་ཡིན་ད་འོ་དུ་དུ་ཁ་ཆུ་རེད། ད་ཡང་འདི་ཆེད་དུ་ངས་ཅ་ལག་ཞུ་ཉོས་ད་ཁྱོད་རང་ཚོ་ད། འོ་ཞིག་ནས་འདྲ་མང་པོ་དཔེ་ཉོ་དགོས་འདུག་ཡོ། འོ་འདི་འདྲ་རེད་ད་མཐོང་གི་ད་ཨེ་འདྲ་མཐོང་གི་དེ། བེག་ཁྱོད་ཚོ་སྟོན་ཨེ་ན་ཅི་ལ་ཡག་པོ་ཞིག་དེ། ད་ནང་ངས་ཌ་བལ་སི་ཊེན་ཌ་ག་བཞག་མི་འདའ་འོ་དེ་ཧ་གོ་མི་འདའ་ཞིག་ར། འོ་ད་ཚ་བོ་ད། ད་དེ་ལ་ཅ་ལག་ཆོད་ད་དེ། ག་རེ་ཡིན་མིན་ཁྱོད་རང་ཚོ་ངས་སྟོན་དགོས་རོགས་དེ་ད། ད་རྒྱབ་ལ་དེ་ཡིན་ཡ། ད་རྒྱབ་དེ་ངས་ལ་འདི་ཡོད་མ་རེད་བ། སིཊ་བེག་རེསི་ཡོད་མ་རེད་བ། འོ་བཞིན་དེ་བེག་རེསི་དེ་ལ་བཞག་ཡ་དེ། བེག་རེསི་དེ་འདྲ་ཕྱིན་བཞག་ཡ་ཆེད་དུ། ངས་ཅ་ལག་འདི་ཉོས་འདི། འདི་ག་འདྲ་རེད། འདྲ་ཡིན་ཟེར། འདྲ་འདྲ་ཡིན་ཟེར། དེ་ག་རེ་རེད་འདྲ་ཕྱིན། འདི་སིཊ་ཡ་བཀྱག་རོགས། སིཊ་ཡ་བཀྱག་ཨ་ནི་འདུག་བྱས་ཏེ། ད་འདི་ང་བཟོ་ག་འགྲོ་རེད་ཡ། བ་ལ། ད་ལྟ་ངས་ཅི། རོ་ཡལ་ཨེན་ཕིལ་ཌི་གི་ཨེ་ཇེན་སི་ཅིག་ཡོད་བ་ལ་སར་བིས་བྱེད་ས་ཞོ་དེ་ལ་ང་འགྲོ་ཡ་འབའ་བ་རྩ་དེ་ག་རང་དེ་ལ་བླུག་ཡར་ད། འདི་འགྲོ་ཕྱིན། Got it. མཐོང་ས། ཨེ་ར་ག་ཐ་ཡི་སྟོང་། མཐོང་ས། ལེ་ལོ་ཡོད་མ་རེད་ལེ། མཐོང་ས་དེ། དེ། ཨེ་འདྲ་ཤར་ད་ཡིན། དེ་སིཊ་བ་ལ་བླུག་དེ་གཅིག་གི་བདུན་ལྕགས་གཉིས་ཤི་ཏོ། སིཊ་བ་ལ་བླུག་འདུག་ཤར་ཏེ། མཐོང་ས། བའིག་ཨེ་འདྲ་མཐོང་དགོས་ཏེ། ཨ་མ་འཇུག་སྒོ་ལ་གལ་ཏེ་ཡོད་འཇུག་སྒོ། མཐོང་ས། ད་འདི་རྒྱབ་འདི་སིཊ་འདི་རྒྱབ་ཉལ་བྱས་སིཊ་བེག་སིཊ་ཅི་རེས་བྱས། རྒྱབ་ལོགས་ལ་ཅ་ལག་བཞག་ཡར་མཐོང་ས། ཅ་ལག་བཞག་ཅ་ལག་བསྡམས་ཚང་མ་བྱས་ཡར་སི་པེ་སི་ཡག་པོ་ཤོད་ཡར། ད་འོ་འདི་ངས་ཉར་ད་འདུག་ཅིག་ཨ་མ་འཇུག་སྒོ་ལ་དེ། ད་འདི་ཚོ་གང་ཚ་ངེད་ཀྱི་སེ་ཊིང་བྱེད་ཀྱི་རོ། དེ་ང་རྗེས་ལ་སེཊ་བྱེད་ག་འགྲོ་ཡ་ཡིན་རོ་བ་ལ། འོ་དུ་དེ་ངས་གར་ཚར་ར་ངས་སྟོན་གོ། དེ་ཨན་ལེས་ཁྱོད་རང་ཚོ་དེ་བ་ཡེ་རེ་དེ་ག་དེ་ཉི་མ་སྦ་གོ་བཏང་དེ་འདི་གོ་མ་རེད། ད་ཡིན་གཅིག་མིན་གཅིག་ལོ། དེ་ག་རེ་ཐག་རིང་པོ་འགྲོ་ཡ་ད་རྒྱབ་ལོགས་ལ་མི་བཞག་ཡ་ཡིན་ན་དུ་དུ་གོར་ག་ལ་རྒྱབ་ལོགས་སྦག་སྦག་བཏང་དུས་ག་ལ་རྒྱབ་དེ་ངས་ཁྱོད་རང་མ་ཞུ་འགྲོ་རོ། འོ་དུ་བེག་རེས་དཔེ་ཡག་པོ་རེད། རེས་ཡག་པོ་ཆགས་རེད། འདི་རྒྱབ་ལ་བེག་བཞག་ཡོད་རེད། མདུན་ལ་བེག་གཉིས་འདུག་མང་ཚོགས་སྦག་སྦག་བཏང་འགྲོ་དུས་ག་ལ་ཞེ་དྲག་འཁྱེར་དགོས་ཐུག་མ་རེད་ཅ་ལག་ཚང་མ་སྦག་སྦག་གིས་འཁྱེར་འགྲོ་ར། ང་ཚོ་རྒྱབ་ལ་འཁྱེར་དགོས་ཐུག་མ་ར། སྦག་སྦག་བཏང་དུས་རྒྱབ་ལ་འཁྱེར་ཐུབ་ན་དཀའ་ལས་ཞུ་དོ། ཤོལ་ཌར་པུ་ར་ནད་པ་ཟུག་ད་འོ་ཕྱིན་ནས། ད་འོ་དེ་རེད། མཐོང་དོ་ཅ་ལག་ག་འདྲ་ངོ་ཉོས་ཤིག་ཚང་མ་སྦག་སྦག་ཅིག་ད། འོ་འདི་འདྲ་རེད། ད་ཁྱོད་རང་ཚོ་དེ་ནས་དེ་བི་ཌིའོ་དེ་དུམ་བུ་ཆེན་པོ་ཆེན་རེ་བ་ཡོད། ཨ་ནི་ངས་ཅ་ལག་ག་བ་ནས་མངགས་ཡོད་མེད་དེ་གང་ཚ་ངས་ཀམ་པ་ནི་མིང་ལབ་སོང་། ཨ་ནི་ཁྱོད་རང་ཚོ་ཨོན་ལའིན་ལྟ་ཡ་བཅུག་པར་ཨོན་ལའིན་ནས་ཉོས་དེ་གང་ཚ། དེ་ཧེལ་མེཊ་དེ་དང་ཨིན་ཊར་ཀོམ་དེ་ངེད་ཀྱིས་ཀ་རོར་བ་ཉོས་སོང་། རྗེས་ལ་ངེད་ཀྱིས་ཧེལ་མེཊ་སྒང་ལ་སེཊ་བྱས་ནས་ཨ་ནི་ངས་རྗེས་ལ་བོ་ཡ་མའིག་དེ་བྱས་ཨ་ནི་ཨེ་ཌེབ་ཊར་དེ་བྱས་ཨ་ནི་ངས་སྦག་སྦག་བཏང་འགྲོ་ནང་ལོགས་ལ་དེ་གར་བྱས་སྐད་ཆ་བཤད་ཅིག་འགྲོ་རོ། ག་འདྲ་སྐད་ག་འདྲ་གུག་དེ་ལྟ་ལོ། སྐད་ཡོད་གཙང་མ་གུག་རེད། ཨོ་ཁེ། ད་དེ་ཚོ་ཚིག་ཤོ་སོ་ར་དེ་མ་པིན་པ། སོ་ར་ཡིན་ཞིག་རྐང་ལ་གྱོན་དེ་མ་པིན་པ། འོ་དེ་རེད། ཨོ་ཁེ། དེ་ད་དེ་ང་དེ་ཡོད་ནང་ལོ་ས་ཨེ་ཚ་བར་ད། དེ་ཅིག་གྱོན་འགྲོ་ར་ཚ་བོ་ཞུ་འདུག་ད་དེ་ཡ། ཨ་ནི་ཡིན། ད་དེ་ག་རང་ཡིན། ཅ་ལག་དེ་ག་རང་ཉོས་ཡིན་ར། སྦག་སྦག་ཆེད་དུ་ཤོ་པིང་ཕྱིན། ད་དེ་སྦག་སྦག་དེ་རྗེས་ལ་ག་བ་ག་བ་འགྲོ་ཡོད་མེད་དེ་ཁྱོད་རང་ཚོ་རྗེས་ལ་ཧ་གོ་རེད། བི་ཌིའོ་ནང་ལ་ར། ངས་གན་དེ་ཤོ་པིང་ག་ཅིན་ཕྱིན་རེད་ཡ། རྒྱུ་མཚན་ཡོད་ར། ཡང་དེ་ག་སྦག་སྦག་ཤོ་པིང་ཕྱིན་མ་ར། རྗེས་ལ་མཇུག་མ་ཁྱོད་རང་ཚོ་ཡང་དེ་གལ་སྲིད་འགྲོ་བ་དེ་འདྲ་ཡིན་ན་ད་ཅ་ལག་དེ་ཚོ་དགོས་རེད། ད་ཅ་ལག་དེ་ཚོ་གལ་ཆེན་པོ་རེད། གཞན་པ་དང་དམིགས་བསལ་བའིག་ག་ཅིག་གོ་ལོག་དང་དེ་ཚོ་དཔེ་གལ་ཆེན་པོ་རེད། ད་ཡིན་ནི་དེ་བ་ཇེཊ་ཨའུཊ་ཨོཕ་བ་ཇེཊ་རེད་ཤི་ར། གོ་ལོག་གང་སེཊ་གང་གཅིག་དང་བ་གཅིག་ཉོ་ག་བྱེད་ན་ར། ད་སྦག་སྦག་བཏང་ཡ་ག་ཅིག་ཡིན་ན་ཀམ་སེ་ཀམ་12000་སུ་འགྲོ་ཡ་རེད་ཤག་གང་བ་གཉིས་ཅན། ད་དེ་འདྲ་ད་དགོས་མི་འདུག་ཡ། ད་ད་འདྲའི་ལེ་ཝལ་སླེབས་མ་སོང་ཡ། འདྲ་ཉོ་ཡ་ག་ཅིག་ཡ། ཨ་ནི་ག་ལ་ང་ཚོ་ཡང་འགྲོ་སོང་གཞན་པ་ཡོད་པའི་མང་པོ་ཡོད་རེད་བ་ཡ། སྦག་སྦག་གཅིག་པུ་གཅིག་མ་རེད་བ། འོ་ཕྱིན་ནས་ཡང་འོ་དེ་ཉོས་མེད། འོ་དེ་ད་རྗེས་ལ་ལྟ་ཆོག་ར། ག་ལེ་ག་ལེ། ཡིན་ནའི་ད་ང་ཚོ་སྐོར་ད་དེ་ཚོ་ཡོད་ར། སོ་སོ་སྐོར་ད་ག་རེ་ཡོད་ནས་ཧང་གོ་ཡག་པོ་ཅིག་སྐོར་ར། འོ་དེ་འདྲ་རེད། ད་དེ་ཁྱོད་ཚོའི་རྗེས་ལ་བི་ཌིའོ་ནང་ལ་ད་ཧ་གོ་རེད། ང་ཚོ་ག་བ་འགྲོ་མེད་དེ་བི་ཌིའོ་ནང་ཡང་སི་ཊེ་ཊུན་བྱེད་རོགས་བྱས་ནས་ང་ཚོ་ག་བ་འགྲོ་གི་ཡོད་མེད་ཚང་མ་སྟོན་གི་རེད་ཆུག་གོ། ཡིན་ནའི་དང་པོ་ཁྱོད་ཚོ་བི་ཌིའོ་འདི་ནང་ལོགས་རྗེས་ལ་བི་ཌིའོ་རྗེས་དེ་བ་ལ་ནི་ཁྱོད་ཚོ་རྒྱབ་ལོགས་བའིག་ག་ཅིག་སེ་ཊིང་དེ་སེཊ་བྱེད་ཚར་རོགས། ཨ་ནི་ངས་ཁྱོད་ཚོ་སྟོན་རོགས། ཡ་ཡ་ཚང་མ་ལོ་སི་ཊེ་ཊུན་བྱེད་རོགས་བྱེད། ཚང་མ་ལོ། Thank you for watching. All right, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དེ་མའིག་འདི་ཅེག་བྱས་རོགས། ངས་མའིག་འདི་ཚོ་གར་བཞག་ཡོད། ད་ལྟ་ཏིས་ཊེམ་པོ་རེ་རི་འགྲོ་གར་ཡིན་པ། ད་ཁྱེད་ཚོ་སྐད་ག་འདྲ་གོ་འདུག་ཨ། འདི་ཅིག་ཅིག་ཅེག་བྱས་རེད། ང་རང་བི་ཅེག་བྱེད་རོགས། ཁྱེད་ཚོ་ཡང་ཤེལ་སྒོ་འདི་མར་གར་བཞག་རོགས། ད་སྐད་ག་འདྲ་གོ་འདུག་ལྟ། Let's go. ད་ཁྱེད་ཚོ་འདི་བིའུ་འདི་ཡང་ཏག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 ་ད་འདི་གང་ས་ཅེག་བྱེད་བར་ད། བིའུ་ག་འདྲ་མཐོང་གི་འདུག་ཡ། ངས་ཏག་ཏག་བཞག་ས་ཏག་ཏག་འགྲིག་འདུག་མི་འདུག་འདི་གང་ས་ལྟ་གལ་ཆེན་པོ་རེད། ཨེང་གལ་འགྲིག་རོགས་དེ་ཨེང་གལ། I hope it's working. ཏག་ཏག་བཞག་ཡོད་རེ་བ་ཡོད། ངས་ཏིས་ཅིག་མགྱོགས་སུ་བཞག་རེད་ཡ། ངས་ཏིས་མར་བཞག་ཡིན་པ། ངས་ཅིག་སྒང་ལ་བཞག་ཡོད་ན་ད་ངས་ཀྱི་བིའུ་གང་ས་བཀག་བཞག་རེད། ངས་ཀྱི་མིག་སའིཌ་ལ་ཡོད་དེ་གོ་པྲོ་དེ་ཡར་སླེབས་བསྡད་ཡོད་ཡ། དེ་འདྲ་སླེབས་ན་ནི་ཡང་ང་མཐོང་མ་ར། ངའི་ཧེལ་མེཊ་དེ་ཏིས་ཅིག་གཞན་པ་དང་འདྲ་མི་འདུག་འོ་དེ་ཏིས་ཅིག་ཁྱད་མཚར་རུ་ཆགས། ང་ཚོ་འགྲོ་བྱེད་དུས་ད་ང་ད་ལྟ་བ་ཛར་འགྲོ་ཡོད་ཅེག་བྱེད་ཡོད། ཁྱེད་ཚོ་ལྟ་གི་དེ་བྱེད། ཧོ་རེ་གི་ལོ། ཧོ། ང་ཚོ་ཇིམ་རོགས་པ་ཕྲུ་གུ་ཐུག་སོང་། ས་དེ་བ་ཛར་བིར་བ་ཛར་ལ་འདི་འདྲས་རེད། ད་ལྟ་རྒྱ་གར་དང་དབྱིན་ཇི་དང་ཐུང་དང་ད་ག་སོ་ཡོད་ད་ད་ལྟ། अभी तो सीजन है, अभी सीजन चल रहा है। ཉི་མ་ཚ་པོ་ཞེ་པོ་འདུག་ད་ལྟ་ག་ཡིན་ན་མིན་ན་ད་ད་ལྟ་ང་ག་པར་འགྲོ་ཡ་ཡིན་ཁྱོད་ཚོ་ལབ་ར། I hope you guys can hear me clear, crystal clear. གོ་ཡོད་རེ་བ་ཡོད། འདིར་ང་ཚོ་ཊ་ཕིག་སླེབས་སོང་། ཧོ་བྷའི། ང་ཚོ་ཊ་ཕིག་སླེབས་སོང་དེ། ང་ཡ་འདི་ཡོད་འདི་ཡར་མ། གོ་པོ་དེ་ཡར་མ་མ་འགྲོ་འགྲིག་ས་རེད། ངས་ཧེལ་མེཊ་གསར་པ་གྱོན་ཡ་རུ་ཁོ་ཧ་མ་གོ་ནས་ངོ་མ་ཤེས། ད་དེ་འདི་སའིཌ་ལ་ང་ཚོ་དེ་བྷས་སི་ཊེན་གཉིས་ཡོད་རེད། བྷས་སི་ཊེན་གཅིག་དེ་ལ་འདུག་ཨ། གཅིག་ཡར་སྟེ་ལ་ཡོད་རེད་ར། ང་ཚོ་བིར་ལ་ཡག་པོ་ཞུ་ཡོད་ད། བྷས་སི་དེ་ཡོད་ཀུ་ཅོ། ཀོ་ལོ་ནི་ནང་ལོགས་ཁོ་རང་སྐྱེལ་རེད། ཌོབ་བྱེད་རེད། ཨ་ནི་འགྲོ་དུས་པའི་དེ་ག་རང་རེད། གཅིག་དེ་འདུག་དེ། ཡག་པོ་ད་བིར་ལ་ད་ཞུ་ཡོད་ད། ཇུ་མ་སླེབས་པ་ཡིན་ན་ད་དེ་ཇིམ་དེ་ས་དེ་བ་ད་ལོ་ཀལ་ཇིམ། ང་ད་ལྟ་དེར་ཇོན་བྱེད་ས་རེད། ངས་ཇོན་བྱེད་ས་རེད། ངས་བི་ཌི་ཡོ་དེ་ནི་དམིགས་བསལ་དེ་འདྲ་ག་བླུགས་མེད་ར། འདི་ཇོན་ག་དུས་བྱེད་ཡིན་ལབ་ཡིན་ན། ཟླ་བ་གཅིག་འགྲོ་ཕྱི་ཟླ་4་པ་ནང་ལ་ངས་ཇོན་བྱེད་ཡིན་ར། ཨ་ནི་བི་ཌི་ཡོ་ནང་བི་ཌི་ཡོ་དམིགས་བསལ་དེ་བླུགས་ཡ་ར་མ་སོང་། ག་ཅི་ལབ་ན་ཕྱི་ཟླ་4་པ་ལ་ག་རེ་ཆགས་ཡོད་མེད་ཁྱེད་རང་ཚོ་ཧ་གོ་ར། འོང་དེ་ཕྱིན་ནས་ཨ་ནི་ཇིམ་རྩེ་བསྡད་རྒྱུ་འགྲོ་དང་འདི་བི་ཌི་ཡོ་དེ་དམིགས་བསལ་བྱ་མེད། ཨ་ནི་བི་ཌི་ཡོ་བྱ་ངན་པའི་འཕྲོ་མ་སོང་། ད་ཁྱེད་རང་ཚོ་ག་ལེ་ག་རེད། ད་བི་ཌི་ཡོ་ག་རེ་མ་འཇུ་ལེན་འོང་གི་རེད་ར། ང་རང་ཚོ། ཁྱེད་རང་ཚོ་སི་ཊེ་ཊུན་བྱེད་ཅིག་ང་ད་ལྟ་ག་པར་འགྲོ་ཡོད་ན་ནམ་ལངས་འགྲོ་བསྡད་ཡོད་ར། ནམ་ལངས་འགྲོ་དགོས་རྒྱུ་མཚན་ག་རེ་ལབ་ན། ང་ཚོ་ཤུཊ་ཅིག་བྱེད་པར་སླེབས་ཡོད་ར། ང་ཚོ་ཁ་མ་ཨ་བི་ཀི་རི་ཏོ་རིན་པོ་ཆེ་ཁྱེད་རང་ཚོ་མཁྱེན་གྱི་ར། རྫོང་སར་ག་ཇེ། ང་ཚོ་འདི་ནང་ལོགས་ལ་བི་ཌི་ཡོ་ཐེངས་མ་གཉིས་འགྲོ་ཤུཊ་བྱེད་ཚར་རེད། ད་དེ་ད་ལྟ་ཐེངས་མ་གསུམ་པ་ཡིན་ར། འོང་དེ་ལ་སྐད་བཏང་སོང་རིན་པོ་ཆེ་ར། ང་ཡོད། རྒྱལ་པོ་ཡོད། ཀུན་དགའ་ཡོད་རེད། ང་ཚོ་ཡོད་རེད། ཨ་ནི་ཆོས་བཟང་ཡོད་རེད་ཡ། ད་ང་ཚོ་འདི་བྱས་རེད། ཤུཊ་བྱས་སྐད་བཏང་སོང་། So I'm here at ནམ་ལངས་གནས་དེ་ཡོད་ར། ད་ལྟ་བུ་ད་ང་ཚོ་གི་ཡིན་ནའི་ཕལ་ཆེར་འདི་བི་ཌི་ཡོ་འདི་ཡང་ཕལ་ཆེར་རྗེས་ལ་སླེབས་ཉེན་ཁ་རེད། ག་ཅི་ལབ་ན་སླེབས་པའི་སྲིད་རེད། རྗེས་ལ་སླེབས་སྲིད། ཉམས་ནི་སྔོན་སླེབས་སྲིད་རེད། ག་ལ་ང་ཚོ་ཤུཊ་བྱེད་པ་རེད། ཤུཊ་གི་བི་ཌི་ཡོ་འདི་རྗེས་ལ་མ་ཚོ་ང་ཚོ་བླུག་ག་ཡོད་མ་ར། ཡིན་ནའི་ང་ཚོ་འདི་ནང་ལོགས་གར་གར་འགྲོ་འདོད་མེད་འདི་ང་ཚོ་མ་སྟོན་ན་ཡང་ཁ་ཡོད་མ་རེད། ཁྱོད་རང་ཚོ་བི་ཌི་ཡོ་སྟོན་ཆོག་ར། འོ་དེ་འདྲ་འགྲོ་རེད། ད་ནམ་ལངས་ན་འདི་འདྲ་རེད། I hope the view འདི་ཁྱོད་ཚོ་ཡག་པོ་མཐོང་གི་རེད་བ། ཡོད་ར། ནི་ང་རྗེས་ཅེག་ཅིག་ཅིག་བྱས། རྗེས་ལ་ང་ཅེག་བྱས་ག་འདྲ་ཆགས་ཡོད་མེད། ཨ་འདྲ་ཡོད་རེད། ནམ་ལངས་ག་འདྲ་ཅིག་མྱ་ཧོ། One of the best resort in Bir. དངོས་གནས་ད། Best resort. ཨ་ནི་སུ་མིང་པུལ་ཡོད་རེད། ད་ཕལ་ཆེར་སུ་མིང་པུལ་སྒོ་ཕྱེ་འགྲོ་ཡོད་རྒྱུ་རེད། ག་ཅི་ལབ་ན་ཉི་མ་ཡག་པོ་ཤར་འགྲོ་འདུག་ཨོ་ཁེ། དེ་ནང་ལོགས་བསྡད་ཤག་རིན་པོ་ཆེ་རང་ཚ། དེ་ནས་ཞྭ་མོ་དེ་མ་ཕུད་ན་ཡག་གི་རེད་ད།